ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཁ་སང་ང་ཚོ་གི་ཁ་སང་གི་སྦྱང་རྒྱུ་དེ་ཚོ་དྲན་པ་བརྗེད་མེད་བ། ཨོ་ད་དེ་རིང་ང་ཚོ་ཡང་སློབ་ཚན་གསར་བ་སྦྱང་ཡ་རེད། ད་སློབ་ཚན་གསར་བ། ར་མགོ་ལ་མགོ་ས་མགོ་གོ་མྱོང་ཡོད་ཡ། ར་མགོ་ལ་མགོ་ས་མགོ་སུས་ཤེས་ཀྱི་ཡོད། ར་མགོ་ལ་མགོ་ས་མགོ་དེ་ཚོ་ཤེས་ཀྱི་ཡོད་དངོས་གནས། ཨོ་ཀུན་དགའ་རྣམ་རྒྱལ་བྱས། སྟོབས་རྒྱལ་བསྟན་འཛིན་བྱས། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཁོང་ཚོ་ཚང་མ་ཤེས་ཀྱི་ཡོད་ལབ་ས་ལྟ་ཡ་ཡིན་ད། ང་ཚོས་འདི་ནང་ལོགས་ནས་མ་ཤེས་མཁན་མང་པོ་ཡོད། ད་གལ་ཡོད་མ་རེད། ང་ཚོ་ཚང་མ་མཉམ་དུ་སྦྱང་ཡ་རེད་ད། ཁོ་ཚོ་སོ། མཁའ་འགྲོ་ཚེ་རིང་རྒྱ་མཚོ་ཁ་པར་ཁ་ཕྱེ་ཨ། ཁ་པར་མ་བཀག་ད་ང་ཚོ་སློབ་ཚན་འགྲོ་གི་རེད་བ། སློབ་ཚན་འགྲོ་བའི་སྐབས་སུ་རང་ཚོ་མ་ཁ་ནས་སྐད་ཆེན་པོ་ཀློག་དགོས་རེད་ད། གོ་ཚོད་སོང་ཨ། ཨོ་ཡ། འདི་མཐོང་གི་འདུག་ཨེ། མཐོང་གི་འདུག་ཨོ་ཡ། མཐོང་གི་འདུག་མཐོང་གི་འདུག་ཨ། ཨོ་ལགས་སོ། འདི་མཐོང་གི་འདུག་ཨེ། མཐོང་གི་འདུག་ཨོ། དེ་ག་རེ་བྲིས་འདུག་ར་མགོ། ར་མགོ། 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 ཨོ་ར་མགོ། ར་མགོ་ད་དེ་དོ་ཨ། ད་དེ་རིང་ང་ཚོ་དེ། དེ་རིང་དང་པོ་འདི་ཚོ་སྦྱང་ཡ་རེད། དེ་སྦྱང་ཡ་རེད། ད་དང་པོ་ངའི་རྗེས་ལ་ཐེངས་མ་གཅིག་སྦྱང་ཀློག་ཤོག་ཨ། ར། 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 མ་འོག་ག་ན་རོ་མགོ། མ་འོག་ག་ན་རོ་མགོ། ར་མགོ། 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 ར། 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 མ་འོག་ག་ན་རོ་མགོ། མ་འོག་ག་ན་རོ་མགོ། ར་མགོ། ར་མགོ། ཨོ་དེ་དེ་ཚོ་ཚང་མ་གི་མིང་ལ་ག་ལབ་རེད། ར་མགོ་ལབ་ཀྱི་རེད་ད། གོ་ཚོད་སོང་ཨ། དེ་ཚོ་ཚང་མ་གི་མིང་ལ་ར་མགོ། ར་མགོ་ག་ཚོད་ཡོད་རེད། ར་མགོ་ག་ཚོད་ཡོད་རེད། ག་ཚོད་འདུག་འདི་ནང་ལ་གྲངས་ཀ་རྒྱབ་ད། ག་ཚོད་འདུག་ར་མགོ་ག་ཚོད་འདུག 12། 12། 12། ཨོ་ར་མགོ་12་ཡོད་རེད་ད། ར་མགོ་12། ར་མགོ་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། ར་མགོ་12་ཡོད་རེད། གོ་ཚོད་སོང་ཨ། ཨོ་ད་དེ་རིང་དང་པོ་ང་ཚོ་ར་མགོ་12་ག་འདྲ་སེ་ཀློག་གི་ཡོད་མེད་སྦྱང་ཡ་རེད་ད། དང་པོ་ངའི་རྗེས་ལ་ཀློག་ཤོག་ཨ། དེའི་རྗེས་ལ་ཡང་ང་ཚོ་ཕྲུ་གུ་རེ་རེ་བྱས་ནས་ཀློག་ཡ་རེད་ད། ར་ཀ་བཏགས་རྐ། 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 ཀ་སྒང་ལ་ར་ཆུང་ཆུང་ཅིག་འདུག་ཨ། ར་ཀ་བཏགས་རྐ། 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 ཀ། ཀ། ར་ཀ་བཏགས་རྒ། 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 ག། ག། ར་ང་བཏགས་རྔ། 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 རྔ། རྔ། དཔེ་ཡག་པོ། དཔེ་ཡག་པོ། དེའི་རྗེས་ལ་ར་ཇ་བཏགས་རྗ། ར་ཇ་བཏགས་རྗ། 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 ཇ། ཇ། དེའི་རྗེས་ལ་ར་ཉ་བཏགས་རྙ། ར་ཉ་བཏགས་རྙ། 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 ཨོ་དེའི་རྗེས་ལ་ར་ཏ་བཏགས་རྟ། ར་ཏ་བཏགས་རྟ། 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 ར་ད་བཏགས་རྡ། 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 ར་ན་བཏགས་རྣ། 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 ར་བ་བཏགས་རྦ། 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 ཨོ་ར་བ་བཏགས་རྦ། ར་བ་བཏགས་རྦ། ར་བ་བཏགས་རྦ། དེའི་རྗེས་ལ་ར་མ་བཏགས་རྨ། ར་མ་བཏགས་རྨ། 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 དེའི་རྗེས་ལ་ར་ཙ་བཏགས་རྩ། ར་ཙ་བཏགས་རྩ། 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 ཨོ་དེའི་རྗེས་ལ་ར་ཙ་བཏགས་རྫ། ར་ཙ་བཏགས་རྫ། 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 ཨོ་ད་མགོ་ནས་གཅིག་ཡིན་ད། ར་ཀ་བཏགས་རྐ། ར་ཀ་བཏགས་རྐ། རྐ། ཁ། ར་ག་བཏགས་རྒ། ར་ག་བཏགས་རྒ། རྒ། རྒ། ར་ང་བཏགས་རྔ། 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 རྔ། རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། རྗ། རྗ། ར་ཉ་བཏགས་རྙ། ར་ཉ། རྙ། རྙ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། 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 ཨོ་ར་ད་བཏགས་རྡ། ར་ད་བཏགས་རྡ། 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 ར་ན་བཏགས་རྣ། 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 ར་བ་བཏགས་རྦ། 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 ར་མ་བཏགས་རྨ། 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 ར་ཙ་བཏགས་རྩ། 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 ཨོ་དེའི་རྗེས་ལ་ར་ཛ་བཏགས་རྫ། ར་ཛ་བཏགས་རྫ། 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 ཨོ་ད། རྒན་ལགས་གཅིག་པོ་གིས་ངས་གཅིག་པོ་ཞིག་ཀློག་གོ། རང་ཚོ་ཡག་པོ་ཞིག་ཨམ་ཅོག་ཉན་གཅིག་པོ་རེད། ད་རང་ཚོ་ངའི་རྗེས་ལ་ཀློག་གོ་མ་རེད། ངས་རྒན་ལགས་ག་འདྲ་སེ་ཀློག་གི་འདུག་ཡག་པོ་ཞིག་ཉན་ཨ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། འོ་དེ་ཟེར། ཨོ་ཡ། ཤེས་སོང་ཤེས་སོང་། ཨོ་ད་དང་པོ་དེ་ཀུན་དགའ་རྣམ་རྒྱལ་ལག་པ་བརྐྱང་གི་འདུག་ཀུན་དགའ་རྣམ་རྒྱལ་གཅིག་ཀློག་ཡིན་ད། ཀུན་དགའ་རྣམ་རྒྱལ་མ་གཏོགས་གཞན་པ་ཚང་མ་རང་ཚོ་ཁ་པར་ཁ་བཀག་ཡག་པོ་བྱས་ནས་ཉན་ཨ། ཁོང་ཚོས་ག་འདྲ་སེ་ཀློག་གི་འདུག་ཀུན་དགའ་རྣམ་རྒྱལ་ཡིན་ད། གཞན་པ་ཚང་མ་ཁ་པར་ཁ་བཀག་ད། བསྟན་ཆོས་ཀུན་བཟང་སྒྲོལ་མ་ལྷ་མཛེས་ཆོས་འཕེལ་ཚང་མ་ཁ་པར་ཁ་བཀག་ཀུན་དགའ་རྣམ་རྒྱལ་བཀྲ་ཤིས་བདེ་ལེགས། ཨོ་ཀུན་དགའ་རྣམ་རྒྱལ་ཡག་པོ་ཤེས་སོང་། ཨོ་ཡ་ཀུན་དགའ་རྣམ་རྒྱལ་སྐད་ཆེན་པོ་ཞིག་ཀློག་ཡིན་ད། བསྟན་འཛིན་སེང་གེ་ཁ་པར་ཅིག་ཁ་བཀག་ད། ཨོ་ད་ཡག་པོ་བྱས་ནས་ཉན་ཡ། ག་འདྲ་སེ་ཀློག་གི་འདུག་ཡག་པོ་བྱས་ནས་ཉན་ཡ་ཡིན་ད། སོ་སོ་ཉི་མ་གཅིག་ལ་ང་ཚོ་སློབ་ཚན་གསར་པ་རེ་རེ་སྦྱང་གི་ཡོད་རེད་ད། དེ་ཡག་པོ་བྱས་ནས་ཤེས་པ་བྱས་ད། ཨ་ནི་རྗེས་ལ་ང་ཚོ་སྒྲུང་སྙན་པོ་དེ་འདྲ་ང་ཚོ་ཀློག་ཡ་རག་གི་རེད། གཞན་པ་ཡང་འདི་ཚོ་ཡག་པོ་མ་ཤེས་ན་ཡང་སྒྲུང་འདི་ཚོ་མགོ་ཚོས་གི་མ་རེད་བ། ཨོ་ཀུན་དགའ་རྣམ་རྒྱལ་གྲ་སྒྲིག་ཡིན་པས། གྲ་སྒྲིག་ཨོ་ཡ་ཡིན་ད། ཉ་དེ་ཀློག་ད། ང་ཀ་བཏགས་ངྐ། དཔེ་ཡག་པོ་དེ། ག་ཀ་བཏགས་གྒ། དཔེ་ཡག་པོ་དེ། ག་ང་བཏགས་ངྒ། དེ། ག་ཛ་བཏགས་གྫ། དཔེ་ཡག་པོ་དེ། ང་ཉ་བཏགས་ངྙ། དེ། ག་ཏ་བཏགས་གཏ། དཔེ་ཡག་པོ་དེ། ད་བཏགས་རྡ། ར་ད་བཏགས་རྡ། ར་ད་བཏགས་རྡ། དཔེ་ཡག་པོ་དེ། ང་ན་བཏགས་རྣ། དཔེ་ཡག་པོ་དེ། བ་བ་བཏགས་སྦ། དེ། ང་ན་བཏགས་རྣ། ར་མ་བཏགས་རྨ། ར་མ་བཏགས་རྨ། ར་མ་བཏགས་རྨ་ལ་ད། ར་མ་བཏགས་རྨ། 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 དཔེ་ཡག་པོ་དེ། བ་ཙ་བཏགས་བཙ། ར་ཙ་བཏགས་རྩ། བ་ཙ་བཏགས་རྩ། ར་ཙ་བཏགས་རྩ། རྩ་ལ་ད་ཅ་མ་ལབ་རྩ། རྩ། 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 ཨོ་ར་ཙ་བཏགས་རྩ། བ་ཙ་བཏགས་རྩ། ཨོ་ཨ་ནི་དེ་རྗེས་མ་དེ། བ་ཛ་བཏགས་རྫ། ར་ཛ་བཏགས་རྫ། དཔེ་ཡག་པོ་དཔེ་ཡག་པོ། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨོ་ཀུན་དགའ་རྣམ་རྒྱལ་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་བུ་གཅིག་དང་བུ་མོ་གཅིག་ཀློག་ཡིན་ད། བུ་གཅིག་དང་བུ་མོ་གཅིག་བུ་གཅིག་དང་བུ་མོ་གཅིག་ཀློག་ཡིན་ད། དེའི་རྗེས་ལ་ཡ་སྒྲོལ་མ་ལྷ་མཛེས་ཆོས་འཕེལ་ཀློག་ཡིན་ད། ཀུན་དགའ་རྣམ་རྒྱལ་དེ་ཀུན་དགའ་རྣམ་རྒྱལ་ཁ་པར་ཁ་བཀག་ཨ། ཨོ། བུ་དེ་ཚོ་ཡག་པོ་ཀློག་ཤག་ད་ཀུན་དགའ་རྣམ་རྒྱལ། ད་བུ་དང་བུ་མོ་དེ་ཚོ་སུས་ཡག་པོ་ཀློག་འདུག་ང་ཚོ་ལྟ་ཡིན་ད། བུ་ཀུན་དགའ་རྣམ་རྒྱལ་དཔེ་ཡག་པོ་ཀློག་ཤག་ད་ཀུན་དགའ་རྣམ་རྒྱལ་ཁ་བ་ཁ་ཁ་ད། ཨོ་ཡ། ད་དེའི་རྗེས་ལ་ང་ཚོ་སུ་ཀློག་ཡ་རེད། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཀློག་ཡ་རེད་བ། སྒྲོལ་མ་ལྷ་མཛེས་ཆོས་འཕེལ་འདི་བྱེད་ད་ག་རེ་ཟ། ཁ་པར་ཡ་ཅིག་ཁ་ཕྱེ་ད། ཁ་པར་ཁ་ཕྱེ་ད། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། བདེ་པོ་ཡིན། ཨོ་ཡག་པོ་ཤེས་སོང་། ཨོ་ད་སྐད་ཆེན་པོ་ཀློག་ཡ་རེད་ད། འོ་ཚོད་བཟོ་བ་ད་ཀུན་དགའ་རྣམ་རྒྱལ་གྱིས་དཔེ་ཡག་པོ་ཀློག་སོང་། ད་རང་སྐད་ཆེན་པོ་བྱས་ནས་ཀློག་ཨ། འདི་ཀློག་ད། སྐད་གོ་འདུག་གས། སྒྲོལ་མ་ལྷ་མཛེས་ཆོས་འཕེལ་དེ་རང་ཁ་པར་ཁ་བཀག་འདུག་ཁ་པར་ཁ་བཀག་ཤག་ཨོ་ཡ། ད་འགོ་ནས་ད་ང་ཚོ་ཚང་མས་གོ་མ་སོང་། ང་ཚོ་ཚང་མས་གོ་མ་སོང་། ཏོག་ཙམ་སྒུག་ཨ། ཨོ་ཡ། ཡ་ད་ཀློག་འདི་ག་རེ། ར་ཀ་བཏགས་རྐ། དཔེ་ཡག་པོ་འདི། ར་ཀ་བཏགས་རྐ། ར་ཀ་བཏགས་རྒ། ར་ཀ་བཏགས་རྒ། དཔེ་ཡག་པོ་འདི། ར་ང་བཏགས་རྔ། དཔེ་ཡག་པོ། ར་ཅ་བཏགས་རྕ། ར་ཉ་བཏགས་རྙ། དཔེ་ཡག་པོ། ར་ཏ་བཏགས་རྟ། དཔེ་ཡག་པོ། ར་ཏ་བཏགས་རྟ། དཔེ་ཡག་པོ། ར་ན་བཏགས་རྣ། ར་པ་བཏགས་རྤ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཐུགས་རྗེ། དཔེ་ཡག་པོ་ཀློག་སོང་། སྒྲོལ་མ་ལྷ་མཛེས་ཆོས་འཕེལ་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་སྟོབས་རྒྱལ་བསྟན་འཛིན་ཡིན་ད། སྟོབས་རྒྱལ་བསྟན་འཛིན་ཡིན་ད། དེ་བུ་མོ་ཀློག་སོང་། བུ་མོ་རྗེས་ལ་བུ་གཅིག་དེའི་རྗེས་ལ་བུ་མོ་གཅིག་ཡིན་ད། དེའི་རྗེས་ལ་ཡ་བསྟན་འཛིན་སྐལ་བཟང་ཡིན་ད། སྟོབས་རྒྱལ་བསྟན་འཛིན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་སྟོབས་རྒྱལ་བསྟན་འཛིན་སྐད་ཆེན་པོ་ཀློག་ཨ། ཨོ་ཡ། འདི་ཀློག་ད། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། དཔེ་ཡག་པོ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ཨོ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ད་དེའི་རྗེས་ལ་བསྟན་འཛིན་སྐལ་བཟང་ཡིན་ད། སྟོབས་རྒྱལ་བསྟན་འཛིན་གྱིས་དཔེ་ཡག་པོ་ཀློག་སོང་། བསྟན་འཛིན་སྐལ་བཟང་། དེའི་རྗེས་ལ་ང་ཚོ་ཡང་བུ་ཞིག་ཀློག་ཡ་ཡིན་ད། བུ་ཞིག་གྲ་སྒྲིག་བྱེད་ཡ། ང་ཚོ་བུ་དེ་ཚོ་ཡག་པོ་བྱས་ནས་ཉན་ཡ། བསྟན་འཛིན་སྐལ་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ད་དེ་ཀློག་ཨ། དེ་ཀློག་ད། ར་ཀ་བཏགས་རྐ། ར་ཁ་བཏགས་ཁ། ར་ག་བཏགས་རྒ། ར་ག་བཏགས་རྒ། ཨོ་དེ། ར་ང་བཏགས་རྔ། དཔེ་ཡག་པོ། ར་ཇ་བཏགས་རྗ། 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 ཨོ། ར་ཉ་བཏགས་རྙ། ཨོ། ར་ཏ་བཏགས་རྟ། དཔེ་ཡག་པོ། ར་ད་བཏགས་རྡ། ཨོ། ར་ན་བཏགས་རྣ། ཨོ། ར་བ་བཏགས་རྦ། དཔེ་ཡག་པོ། ར་མ་བཏགས་རྨ། ཨོ། ར་ཚ་བཏགས་རྩ། ར་ཙ། ར་ཙ་བཏགས་རྩ། དཔེ་ཡག་པོ། དེ་མཐའ་མ་དེ། ར་ཛ་བཏགས་རྫ། དཔེ་ཡག་པོ། ཐུགས་རྗེ་ཐུགས་རྗེ། ཧང་སང་ཡིན་ཀློག་སོང་། དཔེ་ཡག་པོ་ཀློག་སོང་། བསྟན་འཛིན་སྐལ་བཟང་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་སུ་ཀློག་ཡིན། ཨོ། ཀུན་དགའ་རྣམ་རྒྱལ་ཀློག་ཚར་ད། ཀུན་དགའ་རྣམ་རྒྱལ་ཐེངས་མ་གཉིས་ལ་ཡ། བསྟན་འཛིན་སེང་གེ་ད། བསྟན་འཛིན་སེང་གེ་ཀློག་ཡ། ད་བསྟན་འཛིན་སེང་གེ་བུ། ད་བུ་མོ་ཀློག་ཚར། དེའི་རྗེས་ལ་བུ། ཡ་དེ་ཀློག་ཡིན་ད། ཨོ་བུ་མོ་བསྟན་འཛིན་དགའ་སྐྱིད་གྲ་སྒྲིག་བྱེད་ཡ། ཡག་པོ་བྱས་ནས་ཉན་ཡ། བསྟན་འཛིན་དགའ་སྐྱིད་ཀྱི་རྗེས་ལ་བུ་བསྟན་འཛིན་ལེགས་ལྡན་ཀློག་ཡ་རེད་ད། ཨོ་བསྟན་འཛིན་སེང་གེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་སེང་གེ་ཡག་པོ་ཤེས་སོང་། ཤེས་སོང་། ཨོ་ཁོ་ཚོ་སྔོན་ལ་ཀློག་མཁན་དེ་ཚོ་ཡག་པོ་ཀློག་སོང་། ཡག་པོ་ཀློག་མ་སོང་། ཡག་པོ་ཀློག་སོང་། ཨོ་སྔོན་ལ་ཀློག་མཁན་དེ་ཚོ་ཡག་པོ་ཀློག་སོང་ད། ད་རང་ཡག་པོ་ཀློག་ཡིན་ད། ཨོ་ཡ། ཡ་ཀློག་ད། འདི་ག་རེ། ལ་ཏ་བཏགས་ལྐ། ལ་ཏ་བཏགས་ལྐ། འདི་གོ་ནས་ཡིན་ད། ག་ལེ་ག་ལེ་ཀློག་ཨ། འདི་ག་རེ། ར་ཏ་བཏགས་རྐ། ར་ཀ་བཏགས་རྐ། ར་ཀ་བཏགས་རྐ་ལབ་ད། ར་ཏ་བཏགས་རྐ། ར་ར་ལབ་ད་ར། ར། ར་ཀ་བཏགས་རྐ། ར་ཏ་བཏགས་རྐ། ར་ཀ་བཏགས། ར་ཀ་བཏགས་རྐ་ལབ་ད། ར་ཏ་བཏགས་རྐ། ར་ཀ་བཏགས་རྐ། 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 ར། ར་འདུག་པ། དེ་དང་པོ་དེ་སྒང་ལ་འདུག་པ། འདི་འདུག་པ། འདི་ར་རེད་པ། ར། ར་ཆུང་ཆུང་ཅིག་རེད་དེ། ར་ཀ། ར་དང་ཀ་ལ་ད་ར་ཀ། ར་ཀ། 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 ཨོ་ར་ཀ། ར་ཀ། ར་ཀ་བཏགས་རྐ། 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 ཨོ་ད་རང་ཡག་པོ་ཀློག་གི་འདུག་ཡག་པོ་ཀློག་གི་འདུག་འགོ་ནས་འགོ་ནས་ཐབས་ཤེས་བྱེད་ཡ། ར་ཀ་བཏགས་ལ་ད་ར་ཀ་བཏགས། ར་ཀ་བཏགས་རྐ། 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 ར་ང་བཏགས་རྔ། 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 ར་ཅ་བཏགས་རཅ། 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 ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། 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 ཨོ་ཡ། དང་པོ་འདི་བལྟས་ཏེ། བསྟན་འཛིན་སེང་གེ། ཨོ་བསྟན་འཛིན་སེང་གེ་བལྟས་ཚེ་ཉན་ཡ། ད་ཁོ་ཚོ་མི་གཞན་པ་ཅིག་ངས་ཀློག་བཅུག་གོ། རང་རྗེས་ལ་ཀློག་འགོ་ནས་ཀློག་བཅུག་གོ། ད་བསྟན་འཛིན་སེང་གེ་འགོ་ནས་ཀློག་བཅུག་གོ། ད་ཡག་པོ་བྱས་ནས་ཉན་ཡ། ཡ་བསྟན་འཛིན་སེང་གེ་རྗེས་ལ་བསྟན་འཛིན་སྐལ་བཟང་ཡིན། ད་བསྟན་འཛིན་སྐལ་བཟང་བཀྲ་ཤིས་བདེ་ལེགས། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་ཁ་པར་ཁ་ཕྱེ་ད། རྒན་ལགས་ང་བྲིས་ཚར་ཡིན་ཐ་མ་གཅིག་བསྟན་འཛིན་སྐལ་བཟང་ཀློག་ཚར་རེད། ཨོ། ཨ་ལས། ད་ཡིན་ན་ཡང་མཁའ་འགྲོ་ཚེ་རིང་རྒྱ་མཚོ་ཡིན་ད། མཁའ་འགྲོ། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་རྗེས་ལ་མཁའ་འགྲོ་ཚེ་རིང་། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་ཁ་པར་ཁ་ཕྱེ་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་དེ། བསྟན་འཛིན་སེང་གེ་རྩེད་མོ་རྩེ་བསྡད་མ་ཡོང་ད། ཡག་པོ་བྱས་ནས་ལྟ་དེ། བསྟན་འཛིན་སེང་གེ་ཡག་པོ་བྱས་ནས་ལྟ། ཁོང་ཚོས་ག་འདྲ་ཀློག་གི་འདུག་བསྟན་འཛིན་སེང་གེ་ད་ལྟ་ཏོག་ཙམ་ཡག་པོ་ཀློག་ཤེས་མ་སོང་ཨ། གལ་མ་རེད། ཁོང་ཚོས་ག་འདྲ་སེ་ཀློག་གི་འདུག་ཡག་པོ་བྱས་ནས་གཟབ་གཟབ་བྱས་ནས་ཉན་ཨ། ཨོ་དེ་ཀློག་ད། ར་ཀ་བཏགས་རྐ། ཨོ། དེ་ག་རེ། གཉིས་པ་དེ། དེ་དེ་དེ། ར་ག་བཏགས་རྒ། ར་ག་བཏགས་རྒ། དེ། ར་ང་བཏགས་རྔ། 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 དེ། ཨོ། ར་ཇ་བཏགས་རཇ། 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 དེ། ར་ཉ་བཏགས་རྙ། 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 དེ། ར་ཏ་བཏགས་རྟ། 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 འོ་དེ་བསྟན་འཛིན་སེང་གེ་དང་ཡག་པོ་མ་ཤེས་མཁན་ཚོ་ཡག་པོ་ཞིག་ལྟ། དེ་ཡག་པོ་ལྟ། འགོ་ནས་དེ་འགོ་ནས་འགྲོ་གིན་ད་དེ། ར་ཀ་བཏགས་རྐ། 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 ར་ཀ་བཏགས་རྒ། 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 ར་ང་བཏགས་རྔ། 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 ར་ཇ་བཏགས་རཇ། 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 ར་ཉ་བཏགས་རྙ། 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 ར་ཏ་བཏགས་རྟ། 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 ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ཀ་བཏགས་རྒ། ར་ཀ་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རཇ། ར་ཇ་བཏགས་རཇ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ཡ་ད་གཅིག་ཀློག་དང་། ར་ཀ་བཏགས་རྐ། དཔེ་ཡག་པོ། ར་ཀ་བཏགས་རྒ། དཔེ་ཡག་པོ། ར་ཀ་བཏགས་རྔ། ར་ང་བཏགས། རྔ། ར་ང་བཏགས་རྔ། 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 དེ། ར། ར། ཇ་བཏགས། ར་ཇ་བཏགས། རཇ། ར་ཇ་བཏགས་རཇ། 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 ར་ཇ་བཏགས་རྗ། ར་ཇ་བཏགས་རྗ། དེ། ར་ཉ། ཉ་བཏགས། ར་ཉ་བཏགས་རྙ། དཔེ་ཡག་པོ། ར་ཉ་བཏགས་རྙ། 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 དེ། ར་ཏ་བཏགས། ར་ཏ་བཏགས། ཀློག་དང་ཀློག་དང་། འགྲིག་སོང་། ར་ཏ་བཏགས་རྟ། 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 ར་ད་བཏགས་རྡ། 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 ར་ན་བཏགས་རྣ། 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 ར་བ་བཏགས་རྦ། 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 ར་མ་བཏགས་རྨ། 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 ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། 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 ཨོ་བསྟན་འཛིན། དེ་བསྟན་འཛིན་སེང་གེ་ཡག་པོ་བྱས་ནས་ཉན་ཨ། མགོ་ནས་ང་ཅིག་ཀློག་ཡིན་ད་ཡ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ཀ་བཏགས་རྒ། ར་ཀ་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ཡ་ད་གཅིག་ཀློག་དང་། འདི་ཀློག་དང་། ར་ཁ། ར་ཁ། ར་ཀ་བཏགས། ར་ཀ་བཏགས་རྐ། ཨོ་འདི་གཉིས་པ་དེ། ར་ག་བཏགས་རྒ། དཔེ་ཡག་པོ། ར། ང་། ར་ང་བཏགས་རྔ། ཨོ། ར། ཇ་བཏགས། ར་ཇ་བཏགས་རྗ། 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 ཨོ། ཉ། ར་ཉ་བཏགས་རྙ། དཔེ་ཡག་པོ། ར་ཏ་བཏགས་རྟ། ཨོ་ར་ཏ་བཏགས་རྟ། ར་ཏ་བཏགས་རྟ། ཨོ། ར་ད་བཏགས་རྡ། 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 ཨེ། ར། ར་ན་བཏགས། ར་ན་བཏགས་རྣ། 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 དེ། ར་བ་བཏགས། ར་བ་བཏགས་རྦ། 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 དེ། ར། ར་མ་བཏགས་རྨ། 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 ར་ཙ་བཏགས་རྩ། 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 དེ། ར་ཛ་བཏགས། ར་ཛ་བཏགས་རྫ། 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 ཨོ་ཡ། བསྟན་འཛིན་དགའ་སྐྱིད། ད་རང་ཡག་པོ་བྱས་ནས་ད་དུང་ངས་ཁོང་ཚོ་གཞན་པ་དེ་ཚོ་སློབ་དགོས། རང་ཡག་པོ་བྱས་ནས་ཉན་ཨ། མགོ་ཚོས་སོང་ཨ། མགོ་ཚོས་སོང་། ཨོ་ཡ། ད་དེའི་རྗེས་ལ་ང་ཚོ་བསྟན་འཛིན་ལེགས་ལྡན་ཅིག་ཀློག་ཡ། ད་བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཁ་པར་ཁ་ཕྱེ་ཤིག་བསྟན་འཛིན་ལེགས་ལྡན་བཀྲ་ཤིས་བདེ་ལེགས། ཨོ་ཤེས་སོང་། བསྟན་འཛིན་ལེགས་ལྡན་ཤེས་སོང་། ང་ཚོ་གང་ལ་བསླབ་རྒྱུ་དེ་ཤེས་སོང་། ཨོ་ཤེས་སོང་། ཨོ་ཡ། ད་འདི་ཅིག་ཀློག་ཡིན་ད། འདི་ཀློག་ད། ར་ཀ་བཏགས་རྐ་ལ། ཨོ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། དེ། ང་ཀ་བཏགས་ང་། ན་ཏེས་གོ་ཨ། ང་བསྟན་འཛིན་ལེགས་ལྡན་གྱི་སྐད་ཡག་པོ་ཅེར་གོ་མི་འདུག་སྐད་ཡག་པོ་སྐད་གསང་པོ་གོ་མི་འདུག་སྐད། རང་འདི་ཨམ་ཅོག་གོན་ཡས་མེད། ཨམ་ཅོག་ཉན་ཨའི་ཕོན་མེད། མེད། མེད། ཨོ་རང་སྐད་ཡག་པོ་གོ་མི་འདུག་སྐད་སྒྲ་གཙང་མ་གོ་མི་འདུག་ཡ་གཅིག་ཀློག་ཨ། གལ་མི་འདུག་ཡ་འདི་ཀློག་ད། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ཨ་འདི། ར་ཀ་བཏགས་རྒ། ར་ག་བཏགས་རྒ། ཨོ། དེ། དེ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། སྐད་ཡག་པོ་གོ་མི་འདུག་རང་ད་ཅིག་ཁ་པར་ཅིག་ངས་གཞན་པ་ཅིག་ཀློག་བཅུག་ད། རང་ཁ་པར་བཀག་བཀག་ད། སྐད་ཡག་པོ་གོ་མི་འདུག་རང་སྐད་ཡག་པོ་གོ་མི་འདུག་ག་རེ་བྱས་ན་ཧ་མ་སོང་ད། དེའི་རྗེས་ལ་མཁའ་འགྲོ་ཚེ་རིང་རྒྱ་མཚོ་ཅིག་ཀློག་ཡ་ད། མཁའ་འགྲོ་ཚེ་རིང་རྒྱ་མཚོ། མཁའ་འགྲོ་ཚེ་རིང་རྒྱ་མཚོ་གི་རྗེས་ལ་བསྟན་འཛིན་སེང་གེ་ཀློག་བཅུག་ཡ་ད། བསྟན་འཛིན་སེང་གེ་ཀློག་ཡ་ད། བསྟན་འཛིན་སེང་གེ་ཡག་པོ་བྱས་ནས་ཉན་ཡ། ཡ། མཁའ་འགྲོ་ཚེ་རིང་རྒྱ་མཚོ་བཀྲ་ཤིས་བདེ་ལེགས། ཡ། ཤེས་སོང་ངས། རང་ལ་གང་བསླབ་རྒྱུ་དེ་ཤེས་སོང་ངས། ཤེས་སོང་། ཨོ་ཡ། གཅིག་ཀློག་ཡ་ད། ད་ཁ་ཤས་ཀྱིས་ཀློག་ཤེས་ཀྱི་མི་འདུག་ཨ། ཡ། འདི་ཀློག་ད། ར་ཀ་བཏགས་རྐ། ར་ཀ་བཏགས་རྐ་ལ་ད། ར་ཀ་བཏགས་རྐ། ཀ། ཀ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ཨོ། ར་ག་བཏགས་རྒ། ཨོ། ར་ང་བཏགས་རྔ། དཔེ་ཡག་པོ། ར་ཅ་བཏགས་རྕ། ཨོ། ར་ཉ་བཏགས་རྙ། དཔེ་ཡག་པོ། ར་ཏ་བཏགས་རྟ། ཨོ། ར་ད་བཏགས་རྡ། ཨོ། ར་ན་བཏགས་རྣ། ཨོ། ར་བ་བཏགས་རྦ། ཨོ། ར་མ་བཏགས་རྨ། ཨོ། ར་ཙ་བཏགས་རྩ། ཨོ། ར་ཛ་བཏགས་རྫ། དཔེ་ཡག་པོ་ཀློག་སོང་། འདི་གཅིག་ཀློག་ད་མགོ་ནས། ར་ཀ་བཏགས་རྐ། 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 ཀ། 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 ཨོ་དེ་ད་ར་ཀ་བཏགས་རྐ། ར་ཀ་བཏགས་རྐ། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨོ་ད་དེའི་རྗེས་ལ་ཡ་ད་བསྟན་འཛིན་སེང་གེ་ད། བསྟན་འཛིན་སེང་གེ་ད། བསྟན་འཛིན་སེང་གེ་ཀློག་ཡ་ད། བསྟན་འཛིན་སེང་གེ་ཤོག་ད། བསྟན་འཛིན་སེང་གེ་ཁ་པར་ཁ་ཕྱེ་ཡ། བསྟན་འཛིན་སེང་གེ་བཀྲ་ཤིས་བདེ་ལེགས། ད་ཤེས་སོང་ངས། ཨོ་ཏེས། ད་དུང་ཡ་ད་གཅིག་ཀློག་ཨ། ང་གཉིས་མཉམ་དུ་ཀློག་ངས་རང་ལ་རོགས་པ་བྱེད་ཀྱི་བྱེད་བཞིན་ད་འདི་ཀློག་ད། ར་ཏ་བཏགས་རྐ། ར་ཀ་བཏགས་རྐ། ར་ཏ་བཏགས་རྟ། ར་ཀ་བཏགས་རྐ། ར་ཏ་བཏགས་རྟ། ར། ར་ཏ་བཏགས་རྟ། ཡ། བསྟན་འཛིན་སེང་གེ་ངའི་སྐད་ལ་ཡག་པོ་ཞིག་ཉན་ཨ། ར་ལ་ད་ར། ར། ཀ་བཏགས། ཀ་བཏགས། ར་ཀ་བཏགས། ར་ཀ་བཏགས། ཨོ་འདི་ལབ་ད། འདི་རེད་ད། ར་ལ་ད་ར། ར། དེའི་རྗེས་ལ་ཀ་བཏགས་ལབ་དགོས་ད། ཀ་བཏགས། ར་ཀ་བཏགས། ར་ཀ་བཏགས། ཀ། ཀ། ར་ཀ་བཏགས་རྐ། ཨོ་དང་པོ་འདི་སྦྱོང་བརྡར་བྱེད་ཡ། དང་པོ་འདི་ར་ཀ་བཏགས་རྐ། ར་ཏ་བཏགས་རྟ། ར་ཀ་བཏགས་རྐ། ར་ཏ་བཏགས་རྟ། ར། ར་ཏ་བཏགས་རྐ། ར་ཀ་བཏགས། ཀ་བཏགས་ལ་ད་ཀ་བཏགས། ར་ཏ་བཏགས་རྟ། ཨོ་ར་ཀ་བཏགས་རྐ། ར་ཏ་བཏགས་རྟ། ར་ཀ་བཏགས་རྐ། ར་ཏ་བཏགས་རྟ། བསྟན་འཛིན་སེང་གེ། ཨོ། རྒན་ལགས་ཀྱི་སྒྲ་ལ་ཡག་པོ་ཞིག་ཉན་ཨ། ར་ལ་འདུག་ཨ། ར། ར། ཀ་བཏགས། ཀ་བཏགས། ཀ། ཀ། ར། ར། ཀ་བཏགས། ཀ་བཏགས། ཀ། ཀ། ར་ཏ་རྐ། ར་ཀ་བཏགས་རྐ། ར་ཏ་བཏགས་རྐ། ར། ར་ལ་ད་ར། ར་ཀ་བཏགས་རྐ། ར་ཏ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། དཔེ་ཡག་པོ། ར་ད་བཏགས་རྡ། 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 ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། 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 ར་མ་བཏགས་རྨ། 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 ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཙ་བཏགས་རྩ་ལ་ད་རྩ། ར་ཙ་བཏགས་རྩ། རྩ་རྩ་རྩ་འོང་། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ཨོ་ཡ། ད་ཨོ་ཙི་ཤེས་སོང་ངས། ཨོ། བསྟན་འཛིན་སེང་གེ་རྗེས་ལ་ཡག་པོ་བྱས་ནས་ཡག་པོ་བྱས་ནས་ཉན་ཨ། ཡག་པོ་བྱས་ནས་ཉན་ཨ། ཨོ། འདི་ཕྱིར་བསྟན་འཛིན་སེང་གེ་ད་དུང་མགོ་ནས་ང་ཀློག་བཅུག་གིན་ད། བསྟན་འཛིན་སེང་གེ་དང་། བསྟན་འཛིན་ལེགས་ལྡན། མགོ་ནས་ང་ཀློག་བཅུག་ད། དེ་སུས་ཀློག་མེད། གཞན་པ་སུས་ཀློག་མ་རེད། ཨོ། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་ཅིག་ཀློག་ཡ་ད། བསྟན་ཆོས་ཀུན་བཟང་ཁ་པར་ཁ་ཕྱེ་ད། བསྟན་ཆོས་ཀུན་བཟང་ཀློག་ད་དེ། བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་དེ་ཚོ་དེ་བསྟན་འཛིན་ལེགས་ལྡན་གཅིག་ཟ་བསྡད་ཀྱི་འདུག་ད་ཁ་ལག་འདྲ་བོ་ཡག་པོ་བྱས་ནས་ཉལ་ཡ། ཨོ་གོ་ད་ཡག་པོ་གོ་འདུག་ད་དེ་རྗེས་ལ་བསྟན་འཛིན་ལེགས་ལྡན་ཀློག་བྱུང་། ད་བསྟན་འཛིན་ལེགས་ལྡན་དེ་འདྲ་ཁ་པར་ཞིག་ཁ་ཁ་ད། ཨོ། བསྟན་ཆོས་ཀུན་བཟང་གི་རྗེས་ལ་རང་ཀློག་ཡ་ད། བསྟན་ཆོས་ཀུན་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་ཆོས་ཀུན་བཟང་ཡག་པོ་ཤེས་སོང་ཨ། ཏིས་ཤེས་ཡག་པོ། ཨོ་ཡ་ད་ཀློག་ཨ་དང་པོ། ཨོ་ཡ་འདི་ལ་འདི་ག་རེ། ར་ཀ་བཏགས་རྐ། དཔེ་ཡག་པོ། ར་ཀ་བཏགས་རྒ། ཨོ་དཔེ་ཡག་པོ། ར་ཀ་བཏགས་རྔ། ར་ང་བཏགས་རྔ། ར་ང་བཏགས་རྔ། ཨོ་དེ་ཏོག་ཙམ་རྒན་ལགས་ཀྱི་སྐད་ལ་ཉན་ཨ། ར་ང་བཏགས་ལ་ད་ར་ང་བཏགས། ར་ང་བཏགས། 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 རྔ། རྔ། ར་ང་བཏགས། ར་ང་བཏགས། ང་བཏགས། ང་བཏགས། ཨོ་དེ་ར་ང་བཏགས་རྔ། ར་ང་བཏགས་རྔ། དཔེ་ཡག་པོ། དེའི་རྗེས་ལ། ར་ད། ར་ཇ་བཏགས། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ད་ར་ད། ར་ཉ་བཏགས། ར་ཉ་བཏགས་རྙ། ར་ཉ་བཏགས་རྙ། དཔེ་ཡག་པོ། དེའི་རྗེས་ལ། ར་ཏ་ར་ཏ། ར་ཏ་བཏགས། ར་ཏ་བཏགས། རྟ། རྟ། ར་ཏ་བཏགས་རྟ། ཨོ་དེའི་རྗེས་ལ། ར་ད་བཏགས་རྡ། དཔེ་ཡག་པོ། དེའི་རྗེས་ལ། ར་ཏ་ད། ར་ན་བཏགས་རྣ། ར་ཏ་ན་རྣ། ར་ན་བཏགས་རྣ། ར་ཏ་ད་རྣ། ར་ན་བཏགས་རྣ། ར་ན་བཏགས་རྣ། ཨོ་འདི་རེད་ད། དེ། ར་ཏ་ས། ར་བ་བཏགས་རྦ། ར་ཏ་བ་ད། ར་བ་བཏགས་ར་བ་བཏགས། ར་བ་བཏགས་རྦ། ར་བ་བཏགས་རྦ། དེ། ར་ཏ་ར། ར་མ་བཏགས། ར་མ། ར་མ་བཏགས། ར་མ་བཏགས་རྨ། དཔེ་ཡག་པོ་དེ། ར་མ་ར་ཙ། ར་ཙ་བཏགས། ར་ཙ་བཏགས་རྩ། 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 དཔེ་ཡག་པོ་དེ། ཙ་བཏགས། ར་ཛ་བཏགས་རྫ། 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 ཡ་ད་ངའི་རྗེས་ལ་གཅིག་ཀློག་ཤོག་ཨ་རང་། ར་ཀ་བཏགས་རྐ། ར་ཏ་ཀ། ར་ཀ་བཏགས་རྐ། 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 རྐ། རྐ། ར་ཀ་བཏགས་རྐ། ར་ཏ་ཀ་ཀ། ནོ་ར་ཀ་བཏགས་རྐ། དཔེ་ཡག་པོ། འོ་འདི་འདྲ་ཀློག་དགོས་ད། དེ་རྗེས་ལ་ར་ག་བཏགས་རྒ། ར་ག་ར་ག་རྒ། རྒ། རྒ། ར་ག་བཏགས་རྒ། ར་ཏ་ག་ར་ར་ག་ག་རྒ། ར་ག་བཏགས་རྒ། ར་ར་ག་བཏགས་རྒ། ཨོ་འདི་ལོ་འགོ་ནས་ཅིག་ཀློག་དང་། ར་ག་ར་ར་ག་ར་ར་ར་ག་བཏགས། ག་བཏགས་རྒ། ར་ག་བཏགས་རྒ། དཔེ་ཡག་པོ་དཔེ་ཡག་པོ། དེའི་རྗེས་ལ་འདི། ར་ང་ར་ང་བཏགས་རྔ། དཔེ་ཡག་པོ་འདི། ར་ར། ར་ཇ་བཏགས་རྗ། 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 ར་ར་ཉ་བཏགས་རྙ། ར་ཉ་བཏགས་རྙ། དཔེ་ཡག་པོ་འདི། ཐ་ཐ་ར་ཐ་ཐ་ཐ། ར་ཏ་བཏགས་རྟ། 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 དཔེ་ཡག་པོ་འདི། ར་ད་ར་ད་བཏགས་རྡ། དཔེ་ཡག་པོ་འདི། ར་ད་ད། ར་ན་བཏགས། ར་ན་བཏགས་རྣ། དཔེ་ཡག་པོ་འདི། ར། བ་བཏགས། ར་བ་བཏགས་རྦ། འདིའི་རྗེས་ལ། ར་མ་ར་མ་ན་རྨ། ར་མ་བཏགས་རྨ། ར་ན་མ་རྣ། ར་མ་བཏགས་རྨ། ར་ད་མ་ར་ད་མ། མ་བཏགས། ར་མ་བཏགས། ར་མ་བཏགས་རྨ། ར་མ་བཏགས་རྨ། དེའི་རྗེས་ལ་དེ་དེ། ད། ར། ར་མ། ཙ་ཏ། ར་ཙ་མ་ཙ། ར་ཙ་བཏགས་རྩ། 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 དེ། ར་ཛ་བཏགས་རྫ། ཨོ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཨོ་ད་ཡག་པོ་བྱས་ནས་ཉན་ཨ། ད་དུང་ཡག་པོ་བྱས་ནས་དེ། བསྟན་ཆོས་ཀུན་བཟང་གཅིག་བྱས། བསྟན་འཛིན་སེང་གེ་བྱས། ད་བསྟན་འཛིན་ལེགས་ལྡན་གཅིག་ཀློག་ཡིན། ད་འོ་རང་ཚོ་ད་ཏོག་ཙམ་ཡག་པོ་ཤེས་ཀྱི་མི་འདུག་ཨ། དེ་ཡག་པོ་བྱས་ནས་ཉན་ཨ། ཁོང་ཚོས་ག་འདྲ་ཀློག་གི་འདུག་ད་དེ་རྗེས་ལ་བསྟན་འཛིན་ལེགས་ལྡན་གཅིག་ཡིན། ད་བསྟན་འཛིན་ལེགས་ལྡན་ད་སྐད་ཆ་བཤད་ད། སྐད་བཟང་པོ་གོ་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད་བསྟན་འཛིན་ལེགས་ལྡན་གཅིག་ཀློག་ཡིན། ད་ད་གིན་རང་སྐད་གོ་མི་འདུག་ཨ། ཡ་བསྟན་འཛིན་ལེགས་ལྡན་དེ་གཅིག་ཀློག་ད། ར་ཀ་བཏགས་རྐ། དེ། ག་ཀ་བཏགས་ག། ར་ཀ་བཏགས་རྔ། ར་ང་བཏགས་རྔ། མེད། ར་ང་བཏགས་རྔ། ར་ཀ་བཏགས་རྐ། ར་ཇ་བཏགས། ར་ཇ་བཏགས་རྗ། དེ། ར། ཉ་བཏགས། ར་ཉ་ཉ་ཉ་བཏགས། རྙ། རྙ། ར་ཉ་བཏགས་རྙ། ཏ། ར་ཏ་བཏགས་རྟ། དཔེ་ཡག་པོ་དེ། ར་ཏ་བཏགས་རྟ། ར་ཏ་བཏགས་རྣ། ར་ན་བཏགས་རྣ། རྣ། ར་ཏ་བཏགས་རྦ། ར་ཏ་བཏགས་རྨ། ར་ཏ་བཏགས་རྩ། ར་ཙ་བཏགས་རྩ། མི་རྟ། མི་རྟ། ར་ཇ་བཏགས་རྗ། ཨོ་ར་ཛ་བཏགས་རྫ། ཨོ། ར་ཛ་བཏགས་རྫ། ཨོ་ཡ། ད་འདི་ནང་ལོགས་ནས་ཡ། འདི་གཅིག་ཀློག་ཡིན་ད་ད་ཡ། བསྟན་འཛིན་སྐལ་ལྡན། བསྟན་འཛིན་ལེགས་ལྡན་མ་འདི་ཁ་པར་ཁ་རྒྱབ་ཨ། ཁ་པར་ཁ་རྒྱབ་ཤིག་གཞས་བཏང་དེ་ཉིད་སུ་རེད། གཞས་བཏང་དེ་ཉིད་དེ། སྒྲོལ་མ་ལྷ་མཛེས་ཆོས་འཕེལ། ཁ་པར་ཁ་བཀག་ཤིག་ཁ་པར་ཁ་བཀག་ཨོ། འདི་གཅིག་ཡིན་ད།